ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཐང་སེང་ལྷ་མི་གི་ས་བཅད་དྲུག་པ་དེ་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ས་བཅད་དྲུག་པ། ཡུལ་བཞི། ཤྲ་བ་སྟིའི་ཡུལ། དེ་ནས་བྱང་ཤར་མཚམས་རྒྱང་གྲགས་500་ལྷག་ཕྱིན་པ་ན་ཤྲ་བ་སྟིའི་ཡུལ། ཤྲ་བ་སྟི། མཉན་དུ་ཡོད་པ་ཞེས་པ། ཁོར་ཡུག་ཏུ་རྒྱང་གྲགས་6000། ལྟེ་བའི་མཁར་ཆེན་པོའི་ཁོར་ཡུག་ཏུ་རྒྱང་གྲགས་20་ཡོད་པ། ཞིག་རལ་ཆེ། ནང་གི་རྒྱལ་ཁབ་ཅིག་གནས་མེད། འོན་ཀྱང་མིའི་ཁྱིམ་ཐོར་བུ་ཡོད་པའི་གཞི་ནི། ཤེར་ཆེ་བ། འབྲུ་སོགས་འབྲུ་རིགས་འདེབས་པ། མིའི་རང་བཞིན་དུལ་བ། དབང་པོ་རྣོ་བ། སློབ་གཉེར་ལ་དགའ་བ། གཙུག་ལག་ཁང་གོག་པོ་བརྒྱ་ཕྲག་དུ་མ་ཡོད་ཀྱང་། ཉན་ཐོས་གནས་བརྟན་སྡེ་པའི་དགེ་འདུན་ཤིན་ཏུ་ཉུང་ངུ་བཞུགས་སོ། ཕྱི་རོལ་པའི་ལྷ་ཁང་བརྒྱ་ཕྲག་གཅིག་ལ་མུ་སྟེགས་པ་མང་པོ་གནས་སོ། མགོན་མེད་ཟས་སྦྱིན་གྱི་བཞུགས་ཁང་གི་ཤུལ། དེ་ནི་སྔོན་སྟོན་པ་ཞལ་བཞུགས་པའི་དུས་ཀྱི་རྒྱལ་པོ་གསལ་རྒྱལ་གྱི་གྲོང་ཁྱེར་རོ། ཕོ་བྲང་ནང་ན་རྒྱལ་པོ་གསལ་རྒྱལ་གྱི་ཁང་ཤུལ་དང་། དེ་ཡི་གཡོན་རོལ་ན་སྟོན་པའི་ཆོས་ཁྲིའི་ཤུལ་ན་མཆོད་རྟེན་ཞིག་ཕྱིས་སུ་བཞེངས་པ་དང་། དེ་ཡི་ལོགས་ཤིག་ན་གཙུག་ལག་ཁང་རྙིང་པ་གཅིག་གི་ཤུལ་ནི་སུ་སྐྱེ་དགུའི་བདག་མོའི་བཞུགས་གནས་ཡིན་ཟེར་བ་དང་། ཡང་ཤར་ལོགས་སུ་ཁྱིམ་བདག་མགོན་མེད་ཟས་སྦྱིན་གྱི་བཞུགས་ཁང་གི་ཤུལ་དང་། དེར་ཆོས་ཆེ་བ་ཞིག་དང་། སོ་ཕྲེང་ཅན་གྱི་ཁང་རྙིང་གི་ཤུལ་དང་། དེའི་ལོ་རྒྱུས་ནི་སོར་མོའི་ཕྲེང་བ་ལ་ཕན་པའི་མདོར་གསལ་བ་ལྟར་རོ། རྒྱལ་བྱེད་ཚལ་གྱི་ཤུལ། གྲོང་ཁྱེར་གྱི་ལྷོ་ངོས་ལ་རྒྱང་གྲགས་བཞི་ལྔ་ཙམ་གྱི་སར། རྒྱལ་བྱེད་ཀྱི་ཚལ་ཤུལ་དུ་སྔོན་གཙུག་ལག་ཁང་ཆེན་པོ་ཞིག་ཡོད་པ་ད་ལྟ་ཞིག་རལ་གྱི་ཤུལ་ཙམ་ལས་མེད་དོ། གྲོང་ཁྱེར་གྱི་ཤར་སྒོའི་གཡས་གཡོན་གྱི་ལོགས་གཉིས་སུ། རྡོ་ཡི་ཀ་བ་རེ་རེ་སྲིད་དུ་ཁྲུ་70་ལྷག་ཙམ་ཡོད་པའི་ངོས་བཀྲ་ཤིས་པའི་རི་མོ་བརྐོས་ཤིང་། གཡས་མའི་སྟེང་ན་བ་ལང་ཞིག་བརྐོས་པ་སྣང་ངོ་། གྲོང་ཁྱེར་གྱི་ཕྱི་རོལ་ནས་སོ་ཕག་གི་ཁང་པ་ཤིན་ཏུ་ཆེ་བ་གཅིག་གི་ནང་ན། སྐུ་བརྙན་ཆེན་པོ་ཞིག་ཡོད་པ་ནི། སྔོན་སྟོན་པ་ལྷ་ལས་བབས་པ་ན། རྒྱལ་པོ་གསལ་རྒྱལ་གྱིས་རྒྱལ་པོ་ཨུ་ཏ་ར་ཡ་ན་ཙན་དན་ཆུ་བོའི་སྐུ་བཞེངས་པ་ཐོས་ཏེ། གསེར་ཟངས་ལས་སྐུ་བརྙན་འདི་བཞེངས་པར་གྲགས་སོ། རྒྱལ་པོ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ཟེར་བའི་ལོ་རྒྱུས་ནི་མདོ་སྡེ་མཛངས་བླུན་ན་གསལ་ལོ། སྟོན་པས་དགེ་སློང་ནད་པ་ལ་ཁྲུས་གནང་བའི་ལོ་རྒྱུས། དེ་ཡི་ཤར་ལོགས་ན་སྟོན་པས་དགེ་སློང་ནད་པ་ལ་ཁྲུས་གནང་བའི་གནས་སུ་བཞེངས་པའི་མཆོད་རྟེན་ཞིག་ཡོད་པ། དེ་ཡི་ལོ་རྒྱུས་ནི། དགེ་སློང་ཞིག་ནད་ཀྱིས་བཏབ་པས་འགུལ་སྐྱོད་མི་ནུས་པ། བཅོམ་ལྡན་འདས་དེ་ཡི་དྲུང་དུ་གཤེགས་ནས་ཅི་ངས་དྲིས་པས། གསོལ་བ། བདག་བྱིས་པའི་དུས་ནད་ཀྱིས་ཐེབས་པས་གཅོང་ཅན་ཞིག་སྟེ། ལེ་ལོ་ཆེ་བ་ཟུག་རྔུ་མི་བཟོད་པ་ལགས་ཏེ། ནད་རོ་འཕར་བས་མི་བཟོད་ཅིང་ནད་གཡོག་མེད་པས་སྡུག་བསྔལ་བར་གྱུར་ཏོ། ཞེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་ན་སར་ཕྱག་གཉིས་མཉེས་ཤིང་བྱིན་གྱིས་བརླབས་པས་ཞི་བདེ་ཐོབ་བོ། བཅོམ་ལྡན་འདས་ཀྱིས་ནད་པའི་མཆན་འོག་ནས་སྐྱོར་ནས་ཁང་པའི་ཕྱིར་བཏོན་ཏེ་བཤང་གཅི་བྱེད་དུ་བཅུག་ནས། ཡན་ལག་ལྔ་བཀྲུས་ཏེ་གོས་གསར་པ་བརྗེས་ཏེ། བཀའ་སྩལ་པ། ཚེ་དང་ལྡན་པ། བརྩོན་འགྲུས་རྩོམས་ཤིག་གིས་སྐུལ་ཚིག་གནང་བས་དགེ་སློང་དེས་སྟོན་པའི་བཀའ་དྲིན་བསམ་ཞིང་བཀའ་ནོས་པས་སེམས་དགའ་ཞིང་གཟུགས་ཕུང་བ་བདེ་བ་ཐོབ་བོ། ཤཱ་རིའི་བུ་དང་མོའུ་འགལ་གྱི་བུའི་རྫུ་འཕྲུལ་སྣང་ས་དང་སྟོན་པའི་རྗེས་ཤུལ། རྒྱལ་བྱེད་ཚལ་གྱི་ནུབ་བྱང་མཚམས་ན། མོའུ་འགལ་གྱི་བུ་ཡི་རྫུ་འཕྲུལ་གྱིས་མཐུ་རྒྱལ་ཆགས་པའི་གནས་ཡོད་དོ། དེར་མཆོད་རྟེན་ཆུང་བ་ཞིག་ཡོད་པ་དེ་ཡི་ལོ་རྒྱུས་ནི། སྔོན་བཅོམ་ལྡན་འདས་མཚོ་མ་དྲོས་པར་གཤེགས་པ་ན། འཁོར་རྣམས་ཀྱང་ཕྱི་བཞིན་འབྲངས་ཏེ་དེར་སླེབས་པ་ན། ཤཱ་རིའི་བུ་མ་གཏོགས་མ་སླེབས་པས་སྟོན་པས་ཤཱ་རིའི་བུ། བོས་ཤིག་ཞེས་མོའུ་འགལ་གྱི་བུ་ལ་བཀའ་སྩལ་བ་ལྟར་ཕྱིན་ཏེ་བོས་པ་ན། ཤཱ་རིའི་བུ་གོས་ལ་ལྷན་པ་བརྒྱབ་ཀྱིན་འདུག་པས། རེ་ཞིག་སྒུགས་ཤིག་ལྷག་པ་རྫོགས་པ་དང་འགྲོའོ་ཟེར་བས། མོའུ་འགལ་གྱི་བུས། ཁྱོད་རིངས་པར་མི་བྱོན་ན། བདག་གིས་རྫུ་འཕྲུལ་གྱིས་རྡོ་ཁང་ཅིག་བཏེགས་ནས་ཁྱེར་རོ་ཟེར། དེར་ཤཱ་རིའི་བུའི་མདུན་དུ་སྐེ་རགས་བཞག་ཡོད་པ་དེ་བཏེགས་ནས་སྔོན་ལ་སོང་ཞིག་ཟེར་བ་ལྟར་སྐེ་རགས་བཏེགས་པས་འགུལ་བར་མ་ནུས་སོ། དེ་དུས་ས་རྣམ་པ་དྲུག་ཏུ་གཡོས་སོ། དེ་ནས་མོའུ་འགལ་གྱི་བུ་ཡི་རྫུ་འཕྲུལ་གྱི་རྩལ་ནི་ཤེས་རབ་ཀྱི་རྩལ་གྱི་ཆར་ཡང་མི་ཕོད་དོ་ཟེར་ཞིང་སྟོན་པའི་གམ་དུ་ཕྱིན་པ་ན། ཤཱ་རིའི་བུ་སྔར་འོངས་ཏེ་སྟོན་པའི་དྲུང་ན་འདུག་སྐད་དོ། དེའི་ལོགས་ཤིག་ན་སྟོན་པ་ཞལ་འཚོ་དུས་སྐད་ སྐྱེམས་བཞེས་པ་དང་། ཞལ་ཕྱག་འཁྲུ་བ་རྒྱུན་པར་མཛད་པའི་ཁྲོན་པ་ཞིག་ཡོད་པར་རྒྱལ་པོ་མྱ་ངན་མེད་ཀྱིས་བཞེངས་པའི་མཆོད་རྟེན་རིང་བསྲེལ་གྱི་སྙིང་པོ་ཅན་ཞིག་འདུག་གོ། དེའི་བྱིན་རླབས་ངོ་མཚར་ཅན་ཏེ། སྐབས་སྐབས་སུ་ལྷ་ཡི་རྔ་དང་རོལ་མོའི་སྒྲ་གྲགས་པ་དང་། ལྷ་ཡི་དྲི་ངད་བྲོ་བ་ཡོད་དོ། གཙུག་ལག་ཁང་ཉེ་འཁོར་དུ་ས་གཞོང་ཆེན་པོ་གསུམ་གྱི་ལོ་རྒྱུས། གཙུག་ལག་ཁང་དེའི་རྒྱབ་ལོགས་སུ་མི་རིང་བར་ཕྱི་རོལ་པ་ཞིག་གིས་སྨད་འཚོང་མ་བསད་ནས་བཅོམ་ལྡན་འདས་ལ་སྐུར་འདེབས་གསོལ་བའི་གནས་ཤིག་ཡོད་དོ། དེའི་ལོ་རྒྱུས་ནི། སྔོན་བཅོམ་ལྡན་འདས་ལ་ལྷ་དང་མི་རྣམས་ཀྱི་རེ་ལྟོས་ཆེ་ཞིང་བླ་ན་མ་མཆིས་པར་གྱུར་པ་ན། མུ་སྟེགས་པ་ལོག་སྲེད་ཅན་གྱིས་ཕྲག་དོག་གིས་མ་བཟོད་པར་སྨད་འཚོང་མ་ཞིག་ཆོས་ཉན་དུ་འཇུག་པའི་གཉིད་ཀྱིས་བསླུས་ཏེ། ཚོགས་ཀྱི་ནང་དུ་གསང་ནས་བསད་དོ། རྒྱལ་པོ་གསལ་རྒྱལ་བློན་འབངས་ཀུན་ལ་གཏམ་སྙན་གྲགས་པ་ན། བར་སྣང་ནས་ལྷ་རྣམས་ཀྱིས་མུ་སྟེགས་ངན་པས་བཅོམ་ལྡན་འདས་ལ་ཚིག་ངན་གྱི་སྐུར་བ་འདེབས་སུ་མི་འཇུག་ཅིག་ཅེས་པའི་སྨྲ་བྱུང་ངོ་། གཙུག་ལག་ཁང་དེའི་ཤར་དུ་གོམ་པ་100་ལྷག་ཙམ་གྱི་སར་ས་གཞོང་ཆེན་པོ་ཡོད་པ་ནི་ལྷས་སྦྱིན་གསོན་པོར་མནར་མེད་དུ་ལྷུང་བའི་གནས་ཡོད་དོ། ལོ་རྒྱུས་ནི། ལྷས་སྦྱིན་ནི་རྒྱལ་པོ་བྲེའུ་ཟས་ཀྱི་བུ་སྟེ། བརྩོན་འགྲུས་ཀྱིས་ལོ་12་རིང་མདོ་སྡེ་བརྒྱད་ཁྲི་བློར་བཟུང་ཞིང་ཁ་ཏོན་དུ་བྱས་ལ། ཕྱིས་བསྙེན་བཀུར་གྱི་ཕྱིར་དུ་བཅོམ་ལྡན་འདས་ལ་གདམས་ངག་ཞུས་ནས་བསྒྲུབས་པས་རྫུ་འཕྲུལ་ཐོབ་སྟེ། ཁོ་རང་ལ་མཚན་བཟང་30་ཡོད་པའི་སྟོན་པ་ལ་འགྲན་སེམས་སྐྱེས་ཤིང་། དགེ་འདུན་དབྱེན་བྱས་པའི་མོའུ་འགལ་གྱི་བུས་བཅོམ་ལྡན་འདས་ཀྱི་བཀའ་ནོད་དེ་ཁོ་བོའི་རྫུ་འཕྲུལ་ཉམས་པར་མཛད་དེ། དགེ་འདུན་དབྱེ་བ་འདུམ་པར་མཛད་དོ། ཡང་མི་དགེ་བའི་བཤེས་ཀྱིས་གྲོགས་བྱས་ཏེ་རེག་དུག་མི་བཟད་པ་སེན་མོས་བསུབ་ཏུ་བཅུག་སྟེ། བྱ་བའི་གཉིད་ཀྱིས་བཅོམ་ལྡན་འདས་ཀྱི་སྐུ་ལ་བསྐུས་པས་རྣམ་པར་སྨིན་པས་ས་གས་ཏེ་གསོན་པོར་དམྱལ་བར་ལྷུང་བར་གྱུར་ཏོ། དེའི་ལྷོ་ངོས་སུ་ཡང་ས་གཞོང་ཆེན་པོ་ཅིག་སྣང་སྟེ། དགེ་སློང་ཀོ་ཀ་ལི་ཀས་སྟོན་པ་ལ་བལྟས་ནས་མ་རངས་པས་ན་རབ་ཏུ་གསོན་པོར་ལྷུང་བའི་གཤོང་བུ་ཡིན་ནོ། དེའི་ལྷོ་ཕྱོགས་སུ་གོམ་པ་800་ན་མུ་སྟེགས་མོ་དམྱལ་བར་ལྟུང་བའི་གཤོང་བུ་ཡོད་དོ། དེའི་ལོ་རྒྱུས་ནི། ནང་པར་མི་འཐད་པའི་ཕྱི་རོལ་པ་བྲམ་ཟེ་མོ་ཞིག་གིས་ཤིང་གི་གཞོང་པ་ཞིག་པང་དུ་བཅངས་ནས་རྒྱལ་བྱེད་ཀྱི་ཚལ་དུ་ཕྱིན་ཏེ་ཚོགས་པའི་ནང་དུ་སྐད་ཆེན་པོས། དགེ་སྦྱོང་གོ་ཏ་མ། དགེ་སྦྱོང་གི་ཚུལ་ལས་ཡོངས་སུ་ཉམས་པ་ལགས་པ། ངོ་མི་ཚ་བར་ཚོགས་པའི་མགོ་བོ་བསྐོར་རམ། འདི་ནི་ཁྱོད་ཀྱི་བུ་མིན་ནམ་ཞེས་བསྒྲགས་པ་ན། བརྒྱ་བྱིན་གྱིས་བྱི་བ་ཞིག་ཏུ་སྤྲུལ་ནས་སྨད་གཡོགས་ཀྱི་བཅིངས་ཐག་མུར་ནས་བཅད་པས་གཞོང་པ་ས་ལ་ལྷུང་སྟེ་ས་ཆེན་པོ་གཡོས་སོ། དེ་ནས་མི་ཞིག་གིས་གཞོང་པ་དེ་བླངས་ཏེ་ཁྱོད་ཀྱི་བུ་འདི་ཡིན་ནམ་ཞེས་དྲིས་ཤིང་ཁྱེར་ཞིག་ཅེས་གཏད་པས། བྲམ་ཟེ་མོ་ཤིན་ཏུ་ངོ་ཚ་བའི་ངང་ལ་ས་གས་ཏེ་ན་རག་ཏུ་གསོན་པོར་ལྷུང་བར་གྱུར་ཏོ། ས་གཞོང་འདི་གསུམ་ལ་དབྱར་གྱི་དུས་སུ་ཆར་ཆུ་ཅི་ཙམ་ཆེ་ཡང་ཆུས་མི་ཁེངས་སོ། དྲི་གཙང་ཁང་གི་དྲི་མ། བྱིས་པས་ལྷ་ཁང་བྲིས་པའི་སྐོར། གཙུག་ལག་ཁང་དེའི་ཤར་ངོས་སུ་དྲི་གཙང་ཁང་མཐོན་པོ་ཁྲུ་60་ལྷག་ཡོད་པའི་ནང་དུ་ཐུབ་པའི་སྐུ་བརྙན་ཞལ་ཤར་ཕྱོགས་སུ་གཟིགས་པ་ཞིག་ཡོད། སྔོན་སྟོན་པ་ཞལ་འཚོ་བའི་དུས་ཕྱི་རོལ་པ་རྣམས་དང་བགྲོ་གླེང་གནང་བའི་གནས་ཡིན་ནོ་ཟེར་རོ། དེ་ཡི་ཡང་ཤར་ངོས་སུ་བྱིས་པའི་ལྷ་ཁང་ཅིག་ཆེ་ཆུང་མཐོ་དམན་དྲི་གཙང་ཁང་དང་ཚད་མཉམ་པ་ཡོད་ཀྱང་། ཉི་མ་ཤར་དུས་དྲི་མ་དྲི་གཙང་ཁང་ལ་མི་ཕོག་ཅིང་། ནུབ་དུས་དྲི་གཙང་ཁང་གི་དྲི་མས་བྱིས་པའི་ལྷ་ཁང་བསྒྲིབས་ཏེ་འདུག་པ་ངོ་མཚར་བ་ཞིག་སྣང་ངོ་། རྒྱལ་པོ་འཕགས་སྐྱེས་ཀྱི་ལོ་རྒྱུས་སྐོར། དེའི་ཤར་ལོགས་སུ་རྒྱང་གྲགས་གསུམ་བཞི་ཙམ་གྱི་སར་འཕགས་པ་ཤཱ་རིའི་བུས་མུ་སྟེགས་ཕམ་པར་མཛད་པའི་གནས་སུ་བཞེངས་པའི་མཆོད་རྟེན་དང་། རྒྱལ་པོ་འཕགས་སྐྱེས་པོས་ཤཱཀྱ་རྣམས་ལ་དམག་དྲངས་ཏེ་ལམ་བར་དུ་སྟོན་པ་མཐོང་ནས་ཕྱིར་ལོག་པའི་སར་བཞེངས་པའི་མཆོད་རྟེན་དང་། མཐའ་ལོགས་སུ་ཤཱཀྱ་རྣམས་སྡུག་བསྔལ་བར་གྱུར་པའི་གནས་སུ་བཞེངས་པའི་མཆོད་རྟེན་ཡོད་དོ། དེ་ནས་འཕགས་སྐྱེས་པོས་ཤཱཀྱ་རྣམས་བསད་པ་ན་ཤཱཀྱ་མོ་རྣམས་ཕྱོགས་གཅིག་ཏུ་དྲིལ་ཏེ་འཕགས་སྐྱེས་པོ་བྲག་རི་སྨན་པ་ཞེས་བཤད་པ་འཕགས་སྐྱེས་པོས་ཐོས་ནས་ཁྲོས་ཤིང་འཁྲུགས་ཏེ་ཤན་པ་བསྒོས་པས་ཤཱཀྱ་མོ་རྣམས་ཀྱིས་ཡན་ལག་བཅད་པ་ན། ཤཱཀྱ་མོ་རྣམས་ཀྱིས་བཅོམ་ལྡན་འདས་ཀྱི་མཚན་ནས་བརྗོད་ཅིང་སྨྲེ་སྔགས་བཏོན་པས་སྟོན་པས་དགེ་སློང་གཅིག་བཏང་ནས་ཆོས་བཤད་པས་ཤཱཀྱ་མོ་རྣམས་ཀྱི་སྒྲིབ་པ་དག་སྟེ་དུས་གཅིག་ལ་ཚེ་འདས་ནས་ལྷ་གནས་སུ་སྐྱེས་སོ། དེར་བརྒྱ་བྱིན་གྱིས་བྲམ་ཟེ་ཞིག་ཏུ་སྤྲུལ་ནས་ཤཱཀྱ་མོ་རྣམས་ཀྱི་རུས་པ་ཕྱོགས་གཅིག་ཏུ་བསྡུས་ནས་མེས་སྦྱངས་ཏེ། ཐལ་བ་སྤུངས་པའི་སྟེང་དུ་ཕྱི་རབས་པ་རྣམས་ཀྱིས་ཐོ་གྱང་བཏབ་པ་ཞིག་སྣང་ངོ་། ཤཱཀྱ་རྣམས་བསད་སར་བཞེངས་པའི་མཆོད་རྟེན་གྱི་མཐའ་ལོགས་སུ་མི་རིང་བར་བྱིང་སྐམ་ཞིག་སྣང་སྟེ། དེ་ནི་འཕགས་སྐྱེས་པོ་ཚ་བའི་དམྱལ་བར་ལྟུང་བའི་གནས་སོ། དེའི་ལོ་རྒྱུས་ནི་རྒྱལ་པོ་འཕགས་སྐྱེས་པོས་ཤཱཀྱ་རྣམས་བསད་པས་རིགས་བཅད་པར་གྱུར་པ་ན། བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་ བཀའ་སྩལ་པ། སྡིག་ཅན་འདི་ད་ལྟ་ཞག་བདུན་ན་མེས་བསྲེགས་ཏེ་ཤི་ནས་ཚ་དམྱལ་དུ་ལྷུང་བར་ལུང་བསྟན་པས་འཕགས་སྐྱེས་པོས་ཐོས་ནས་ཤིན་ཏུ་སྡུག་བསྔལ་བར་གྱུར་པ་དང་། ཉིན་ཞག་བགྲངས་ནས་ཉིན་ཞག་བདུན་ཐལ་ཏེ་ཅི་ཡང་མི་འབྱུང་བར་གནས་པས་ཡིད་མི་ཆེས་པར་གྱུར་ཏེ་བུད་མེད་ཀྱི་ཚོགས་ཀྱིས་བསྐོར་ཞིང་། རྫིང་འགྲམ་དུ་ཕྱིན་ཏེ་དགའ་བས་རོལ་པའི་སྐབས། གློ་བུར་དུ་རྫིང་བུ་དེ་ཁོལ་ཞིང་མེ་ལྕེ་བ་ནི་ཆད་དེ་རིམ་པ་ལྟར་མར་ནག་བསྐོལ་བ་ལྟར་གྱུར་ཞིང་མེ་ལྕེ་རབ་ཏུ་འབར་བའི་མེ་དཔུང་གིས་རྒྱལ་པོ་བསྲེགས་པར་གྱུར་ཏེ་ཚ་དམྱལ་དུ་ལྷུང་ཞིང་སྡུག་བསྔལ་སྣ་ཚོགས་པ་མྱོང་བར་གྱུར་ཏོ། མིག་ཐོབ་པའི་ནགས་ཚལ། གཙུག་ལག་ཁང་དེའི་ནུབ་བྱང་གི་ཕྱོགས་སུ་རྒྱང་གྲགས་གསུམ་བཞི་ཙམ་ཕྱིན་པ་ན་མིག་ཐོབ་པའི་ནགས་ཞེས་བྱ་བའི་ནགས་ཡོད་ལ། དེར་སྔོན་སྟོན་པའི་རྗེས་བཀོད་དང་འཕགས་པ་རྣམས་ཀྱི་བསམ་གཏན་ལ་སྙོམས་པར་ཞུགས་པའི་གནས་དུ་མར་མཐོ་ལྕང་མཆོད་རྟེན་ལ་སོགས་པའང་ཡོད་དོ། དེ་ཡི་ལོ་རྒྱུས་ནི་སྔོན་སྟོན་པ་ཞལ་བཞུགས་པའི་དུས་ཇག་པ་500་གྲོང་དང་ལྗོངས་དང་གྲོང་རྡལ་མང་པོ་བཅོམ་ཞིང་འཇིག་རྟེན་མི་བདེ་བར་བྱས་པས། རྒྱལ་པོ་གསལ་རྒྱལ་གྱིས་དཔུང་བཏེགས་ཏེ་ཐམས་ཅད་བཟུང་སྟེ་ཚང་མའི་མིག་ཕྱུང་སྟེ་ནགས་ཚལ་དེའི་ནང་དུ་འཁྱམས་སུ་བཅུག་པས། ཇག་པ་དེ་དག་འཁྱག་ལྟོགས་ཀྱི་སྡུག་བསྔལ་གྱིས་ཉེན་ཏེ་སྨྲེ་སྔགས་བཏོན་པས། བཅོམ་ལྡན་འདས་ཀྱིས་རྒྱལ་བྱེད་ཚལ་ནས་མུ་གེ་གསན་པས་གངས་རི་ལས་སྨན་བླངས་ཏེ་ཐམས་ཅད་ཀྱི་མིག་ལ་བྱུགས་པས་སླར་མིག་སོས་ནས་མིག་ཐོབ་སྟེ་བལྟས་ཙ་ན། སྟོན་པ་མདུན་དུ་བཞུགས་པ་མཐོང་ནས་དགའ་སྟེ་ཉེས་པ་བཤགས་ཤིང་བྱང་ཆུབ་ཏུ་སེམས་བསྐྱེད་པས་ནགས་ཀྱི་མིང་དེ་ལྟར་ཐོགས་སོ། སངས་རྒྱས་འོད་སྲུང་སྐུ་འཁྲུངས་སའི་གྲོང་ཁྱེར། གྲོང་ཁྱེར་ཆེན་པོའི་ཤར་ལྷོའི་མཚམས་སུ་རྒྱང་གྲགས་500་སོང་བ་ན་ཕོ་བྲང་རྙིང་པ་ཞིག་ཡོད་པ་ནི་མི་རྣམས་ཚེ་ལོ་20000འི་དུས་སུ་བྱུང་བའི་སངས་རྒྱས་འོད་སྲུང་གི་སྐུ་འཁྲུངས་སའི་གྲོང་ཁྱེར་རོ། དེ་ཡི་ལྷོ་ཕྱོགས་སུ་སྟོན་པ་སངས་རྒྱས་ནས་ཐོག་མར་ཡབ་དང་མཇལ་བའི་སར་རྒྱལ་པོ་མྱ་ངན་མེད་ཀྱིས་བཞེངས་པའི་མཆོད་རྟེན་ཡོད་དོ། གྲོང་ཁྱེར་དེའི་རྒྱབ་རོལ་ན་སངས་རྒྱས་འོད་སྲུང་གི་སྐུ་གདུང་རིལ་པོར་བཞུགས་པའི་མཆོད་རྟེན་ཨ་ཤོ་ཀས་བཞེངས་པ་འདུག་གོ། ཀ་པི་ལའི་ཡུལ། དེ་ནས་ཤར་ལྷོའི་མཚམས་སུ་རྒྱང་གྲགས་500་ཕྱིན་པ་ན་ཀ་པི་ལའི་ཡུལ་ལོ། དེ་ཡི་མཐའ་གྲུ་ལེ་བར་4000་ལྷག་པའི་ནང་ན་གྲོང་ཁྱེར་སྟོང་པ་བཅུ་ཕྲག་དུ་མ་ཡོད། རྒྱལ་པོའི་ཕོ་བྲང་ཡང་ཧ་ཅང་རྙིང་ཆེ་བས་མི་ཁྱིམ་ཀྱང་མེད་ལ། གང་དང་གང་གི་གནས་ཚུལ་ནི་རྟགས་ཙམ་ཡང་མི་གནས་སོ། ཐུན་མོང་ལ་དབང་བའི་རྒྱལ་པོ་མེད་ཅིང་གྲོང་ཁྱེར་སིལ་བུ་རྣམས་ལ་བདག་པོ་སིལ་བུ་རྣམས་འདུག་གོ། ས་གཞི་ཤིན་ཏུ་གཤིན་པ། གྲུ་ཕལ་ཆེར་འདེབས་པ། ཚ་གྲང་སྙོམས་པ། ལྷ་ཁང་དང་གྲོང་ཁྱེར་གོག་པོ་1000་ཙམ་ལྷག་པ། དཀྱིལ་མཁར་གྱི་མཐའ་ལོགས་སུ་གཙུག་ལག་ཁང་གཅིག་ལ་དགེ་འདུན་3000་ལྷག་ཐེག་དམན་གནས་བརྟན་སྡེ་པའོ། ཕྱི་རོལ་པའི་ལྷ་ཁང་གཉིས་སུ་ཁོ་རང་གི་ལུགས་སྣ་ཚོགས་མ་འདྲེས་མར་གནས་སོ། སྟོན་པ་རྒྱལ་པོའི་དུས་ཀྱི་ལོ་རྒྱུས། དབུས་སུ་རྒྱལ་པོ་ཟས་གཙང་གི་ཕོ་བྲང་གི་ཤུལ་དུ་གཙུག་ལག་ཁང་བརྩིགས་པའི་འཕྲུལ་ནང་དུ། རྒྱལ་པོའི་གཟུགས་བརྙན་དང་། དེ་དང་མི་རིང་བར་བཙུན་མོ་སྒྱུ་མ་ཆེན་མོའི་འདྲ་སྐུ་དང་བཅས་པ། དེ་དང་ཐག་ཉེ་བར་སྟོན་པ་ལྷུམས་ཞུགས་ཀྱི་གནས་ཏེ། དེར་སྟོན་པ་ལྷུམས་སུ་ཞུགས་པའི་གཟུགས་བརྙན་སྣང་ངོ་། དེའི་བྱང་ཤར་མཚམས་ན་མཆོད་རྟེན་ཞིག་ཡོད་པ། དྲང་སྲོང་ཨཤྟེ་རྒྱལ་པོའི་མཚན་བཟང་གཏད་པའི་གནས་སོ། དེའི་ལོ་རྒྱུས་ནི། རྒྱལ་པོ་ཟས་གཙང་གིས་སྟོན་པ་བལྟམས་མ་ཐག་མཚན་མཁན་མང་པོ་བསྡུས་ནས་ལྟ་རུ་བཅུག་པས། མཚན་དཔེ་བླ་ན་མ་མཆིས་པ་ལགས་ཏེ། ཁྱིམ་ན་གནས་ཚེ་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར་ལ། རབ་ཏུ་བྱུང་ན་བླ་ན་མེད་པའི་ཡང་དག་པར་རྫོགས་པའི་སངས་རྒྱས་སུ་འགྱུར་རོ་ཞེས་ལུང་བསྟན་ཏེ། མཚན་མཁན་ངུས་པས། རྒྱལ་པོས་ཅི་ནོངས་ཅེས་དྲིས་པས་དྲང་སྲོང་ཨཤྟེས་སྨྲས་པ། བདག་ལྷ་ཡི་གནས་སུ་ཏིང་ངེ་འཛིན་ལ་མཉམ་པར་བཞག་ཙ་ན། དེ་རིང་ལྷ་རྣམས་དགའ་བའི་གྲལ་ལྷགས་པས། གར་དང་རྐང་པའི་བྲོ་བརྡུང་ཞིང་ས་ལ་བབས་པ་མཐོང་སྟེ་དྲིས་པས། འཛམ་བུ་གླིང་དུ་ཡུལ་དབུས་ཀྱི་རྒྱལ་པོ་ཟས་གཙང་གི་བུར་བདེ་བར་གཤེགས་པ་ཤཱཀྱའི་སེང་གེ་སྐུ་འཁྲུངས་པས་བསུ་བར་འགྲོའོ་ཞེས་ཟེར་བ་ཐོས་པས་ངེས་པ་རྙེད་པ་ཡིན་ནོ། འོན་ཀྱང་བདག་ལོ་རྒས་པས་དམ་པའི་ཆོས་ཉན་པ་མི་སེམས་པས་སྐལ་པ་མི་འདུག་སྙམ་ནས་ངུས་པ་ལགས་སོ་ཟེར་རོ། གྲོང་ཁྱེར་གྱི་ལྷོ་སྒོའི་ཕྱི་རོལ་ན། སྟོན་པ་སྐུ་ན་གཞོན་དུས་སྤུན་ཟླ་ཤཱཀྱ་རྣམས་དང་སྟོབས་སྐྱེ་བའི་གནས་སུ་བཞེངས་པའི་མཆོད་རྟེན་ཡོད་དོ། དེའི་ལོ་རྒྱུས་ནི། རྒྱལ་པོ་ཟས་གཙང་གིས་རྒྱལ་བུ་ཁམས་སེང་དུ་ཕེབས་ཞེས་པས། གླང་པོའི་རྫི་བོ་མ། གླང་པོ་ཆེ་ཁྲིད་ཤོག་གསུངས་པ་ལྟར་གླང་ཆེན་ཁྲིད་ནས་འོང་བ་ན། ལམ་དུ་ལྷས་བྱིན་དང་འཕྲད་དེ། ལྷས་བྱིན་གྱིས་དྲིས་པས་གླང་རྫིས་རྒྱུ་མཚན་ཉན་ཏོ། ལྷས་བྱིན་རྩལ་སྟོབས་ཀྱིས་བསྙེན་པས་གླང་ཆེན་དང་ཐལ་ལྕག་བསྣུན་པས་གླང་ཆེན་ཤིའོ། གླང་ལོ་ལམ་ཁར་བརྒྱལ་ཏེ་གནས་པ། གཅུང་ཀུན་དགའ་བོས་བྱོན་ནས་དྲིས་པས། གླང་རྫིས་རྒྱུ་མཚན་ཞུས་པས། གཅུང་གིས་གླང་པོའི་མཇུག་མ་ནས་བཟུང་སྟེ་ལམ་གྱི་ལོགས་སུ་བོར་ཞིང་ལམ་བཀག་པ་བསལ་ལོ། གཞོན་ནུ་དོན་གྲུབ་ཕེབས་ཏེ་དྲིས་པས་རྒྱུ་མཚན་རྣམས་ཞུས་པས། རྒྱལ་པོས་གླང་པོའི་སྣ་ནས་བཟུང་སྟེ་གྲོང་ཁྱེར་གྱི་ཕྱིར་བོར་བ་ས་ལ་གཤོང་བྱུང་བ་གླང་པོ་གི་གཤོང་ཞེས་གྲགས་སོ། དེའི་ལོགས་སུ་གཙུག་ལག་ཁང་ཞིག་ན་རྒྱལ་པོའི་སྐུ་བརྙན་དང་། དེ་དང་ཉེ་བར་གྲགས་འཛིན་མའི་གཟིམ་ཁང་གི་ཤུལ་དུ་ལྷ་ཁང་ཆེན་པོ་ཞིག་ན་གྲགས་འཛིན་མ་དང་སྲས་སྒྲ་གཅན་འཛིན་དང་བཅས་པའི་སྐུ་བརྙན་བཞུགས་པ་དང་། རྩྭ་རྔ་ཞིག་ཀྱང་འདུག་པ་ནི་སྟོན་པའི་བཟོ་བོའི་གནས་ལ་སློབ་པའི་གནས་སོ། དེར་ལོ་རྒྱུས་དེ་དང་མཐུན་པའི་སྟོན་པའི་སྐུ་བརྙན་ཀྱང་བཞུགས་སོ། རྒྱལ་པོ་རྟ་དཀར་ལ་བཅིབས་པ། གྲོང་ཁྱེར་དེའི་ཤར་ལྷོའི་མཚམས་སུ་གཙང་ཁང་ཞིག་གི་ནང་ན་སྟོན་པའི་སྐུ་བརྙན་དབུ་རལ་ཅན་རྟ་དཀར་ལ་བཅིབས་པ་སྣང་ངོ་། དེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བར་གཤེགས་པའི་ཚུལ་ལོ། གྲོང་ཁྱེར་གྱི་སྒོ་བཞི་ཀར་གཙང་ཁང་ཆེ་བ་རེ་རེ་ཡོད་པར་གཞོན་ནུའི་སྐུ་བརྙན་རེ་དང་། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་ཉེན་པའི་རྣམ་པ་རེ་དང་། དགེ་སློང་གི་སྣང་བརྙན་དང་བཅས་པ་ཡོད་དོ། འཛམ་བུ་གླིང་གི་མི་ལོ་100པའི་དུས་ཀྱི་སངས་རྒྱས་ཉིད་ཀྱི་འཁྲུངས་ཡུལ། གྲོང་ཁྱེར་གྱི་ལྷོ་ཕྱོགས་སུ་རྒྱང་གྲགས་50ཙམ་གྱི་སར་མཆོད་རྟེན་ཞིག་ཡོད་པ་ནི། འཛམ་བུ་གླིང་གི་མི་ལོ་600པའི་དུས་སངས་རྒྱས་འཁོར་བ་འཇིག་སྐུ་འཁྲུངས་པའི་གནས་སོ། གྲོང་ཁྱེར་དེའི་ལྷོ་ཡི་ཕྱོགས་སུ་མི་རིང་བར་མཆོད་རྟེན་ཞིག་ཡོད་པ་དེའི་ནང་དུ་རིང་བསྲེལ་ཡོད་དོ། དེའི་ལོགས་སུ་སྲིད་དུ་གྲུ་30ལྷག་ཡོད་པའི་རྡོ་ཡི་ཀ་བ་སེང་གེའི་ཏོག་ཅན་སྟོན་པ་མྱ་ངན་ལས་འདས་རྗེས་མྱ་ངན་མེད་ཀྱིས་བཞེངས་པ་ཡོད་དོ། དེའི་སངས་རྒྱས་འཁོར་བ་འཇིག་གི་ཕོ་བྲང་གི་ཤུལ་གྱི་བྱང་ཤར་མཚམས་སུ་རྒྱང་གྲགས་30ཙམ་གྱི་སར། གྲོང་ཁྱེར་ཆེན་པོ་ཞིག་གི་ནང་དུ་བསྐལ་བཟང་གི་དུས་སྟོང་གི་སངས་རྒྱས་ཀ་ནི་ཀ་མུ་ནི་སྟེ། གསེར་ཐུབ་སྐུ་འཁྲུངས་པའི་གནས་སུ་བཞེངས་པའི་མཆོད་རྟེན་ཡོད་དོ། དེའི་ཤར་དུ་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི་སྟོན་པའི་ཡབ་བཏུལ་བའི་གནས་སོ། དེ་ནས་བྱང་ཕྱོགས་སུ་མཆོད་རྟེན་ཞིག་གི་ནང་དུ་རིང་བསྲེལ་དང་། དེའི་ལོགས་སུ་རྡོ་ཡི་ཀ་བ་སེང་གེའི་ཏོག་ཅན་ཟུར་བཞི་པ། གྲུ་20ཡོད་པའི་ངོས་ན་སྟོན་པ་མྱ་ངན་ལས་འདས་པའི་རྣམ་ཐར་བཀོད་པ་རྒྱལ་པོ་མྱ་ངན་མེད་ཀྱིས་བཞེངས་པ་ཡོད་དོ། སྟོན་པ་གྲིབ་བསིལ་ལ་བཞུགས་པ། གྲོང་ཁྱེར་གྱི་ཤར་ཕྱོགས་རྒྱང་གྲགས་40ཙམ་གྱི་སར། མཆོད་རྟེན་ཡོད་པ་ནི་སྟོན་པ་གཞོན་ནུའི་དུས་སུ་ཤིང་གི་གྲིབ་བསིལ་ལ་བཞུགས་ཏེ་ཞིང་རྨོ་བ་གཟིགས་པ་ན། ཡབ་རྒྱལ་པོས་གདན་དྲངས་པའི་ཚེ་གཞོན་ནུ་གཤེགས་ཀྱང་ཤིང་གྲིབ་མ་ཉམས་པར་གཞོན་ནུའི་རྗེས་སུ་འབྲང་བ་མཐོང་ནས་ཡབ་དད་པ་སྐྱེས་པའི་གནས་སོ། རྒྱལ་པོ་འཕགས་སྐྱེས་པོས་ཤཱཀྱ་བསྣུབས་པའི་གནས། གྲོང་ཁྱེར་གྱི་ནུབ་བྱང་མཚམས་ན། མཆོད་རྟེན་བརྒྱ་སྟོང་མང་པོ་ཡོད་པ་ནི་རྒྱལ་པོ་འཕགས་སྐྱེས་པོས་ཤཱཀྱ་བསྣུབས་པའི་གནས་སོ། དེ་ནི་འཕགས་སྐྱེས་པོས་ཤཱཀྱའི་མི་999000བསད་པ་ན་ལྷ་དང་མི་རྣམས་ཀྱིས་སྙིང་རྗེ་སྐྱེས་ཏེ་རུས་པ་རྣམས་ཕྱོགས་གཅིག་ཏུ་བསྡུས་ནས་མཆོད་རྟེན་དེ་དག་བརྩིགས་པ་ཡིན་ཟེར་རོ། དེ་ནས་རྒྱལ་པོ་གསལ་རྒྱལ་གྱིས་ཤཱཀྱ་རྣམས་དང་མཛའ་བར་གྱུར་ནས་བུ་མོ་སློང་བ་ན། ཤཱཀྱ་རྣམས་ཀྱིས་རིན་ཡིན་ཟེར་ནས་མ་བྱིན་པར་བྲན་མོ་ཞིག་བུ་མོར་བརྫུས་ནས་བཏང་ངོ་། གསལ་རྒྱལ་གྱིས་ཁབ་ཏུ་བླངས་པ་ལས་སྐྱེས་པའི་བུ་བི་རུ་ཊ་ཀ་སྟེ། ཕྱིས་རྒྱལ་པོར་གྱུར་པ་ནི་ཞང་པོ་རྣམས་ལས་ས་ལེན་པར་ཕྱིན་ཏེ་འདུ་ཁང་གཙང་བ་ཞིག་མཐོང་། དེར་ངལ་གསོ་བ་ན་ཤཱཀྱ་རྣམས་ཀྱིས་ཐོས་ནས་དྲི་མེད་བུ་ངན་པ་སོང་ཞིག་ཁང་པ་འདི་བཅོམ་ལྡན་འདས་ཀྱི་ཆེད་དུ་ངེད་ཤཱཀྱ་རྣམས་ཀྱིས་བཞེངས་པ་ཡིན། ཁྱོད་ལྟ་བུས་ཅི་བྱར་ཡོད་ཅེས་བསྐྲད་པས། བི་རུ་ཊ་ཀས་འཁོན་དུ་བཟུང་ནས་ཤཱཀྱ་རྣམས་ལ་དམག་དྲངས་པས་ཤཱཀྱའི་མི་བཞིས་ཞིང་རྨོད་ཅིང་གནས་པའི་གཡུལ་བཟློག་པར་བྱས་ཤིང་། བི་རུ་ཊ་ཀ་དེ་ཙམ་གྱིས་མ་ཚིམ་པར་རབ་ཏུ་རྒྱལ་བར་འདོད་ནས་གསད་རྡུང་ཆེ་བ་ན། གྲོང་གི་མི་རྣམས་ཕལ་ཆེ་བས། ཤཱཀྱ་དག་འཁོར་སྒྱུར་གྱི་རིགས་ཡིན་པ་དང་བཅོམ་ལྡན་འདས་ཀྱི་ཉེ་དུ་ཡིན་པས་གནོད་འཚེ་འདི་འདྲ་མི་འོས་ཅེས་སྨྲས་སོ། ཤཱཀྱའི་མི་བཞི་པོ་གངས་རིའི་སུལ་དུ་ཞུགས་ཏེ་སོ་སོར་རྒྱལ་པོ་བྱས་པ་ནི། གཅིག་ནི་ཨུ་རྒྱན་ནས་རྒྱལ་པོ་བྱས་སོ། གཞན་གསུམ་རིམ་པ་བཞིན་བྷ་ཡ་ཡ་ནས་རྒྱལ་པོ། ཧེ་མ་དྷ་རའི་རྒྱལ་པོ། ཤང་མི་ཡུལ་གྱི་རྒྱལ་པོ་རྣམས་སོ། དེ་དག་ནི་ཤཱཀྱའི་རིགས་ལས་ཆད་པས་རྒྱལ་རབས་མ་ཆད་དོ། ཡབ་སྲས་མཇལ་ཏེ་ཟས་གཙང་ཆོས་ཉན་པའི་གནས། གྲོང་ཁྱེར་གྱི་ལྷོ་ཕྱོགས་ངོས་སུ་རྒྱང་གྲགས་གསུམ་བཞི་ཙམ་ན་ཤིང་ནྱ་གྲོ་དྷའི་ནང་ན་མཆོད་རྟེན་ཞིག་ཡོད་པ་ནི་ཡབ་སྲས་མཇལ་ཏེ་ཟས་གཙང་ཆོས་ཉན་པའི་གནས་སོ། དེའི་ལོ་རྒྱུས་ནི་སྟོན་པས་བདུད་བཏུལ་ཏེ་མངོན་པར་རྫོགས་པར་སངས་རྒྱས་ནས་གྲོང་ཁྱེར་རྒྱུ་བ་ཐོས་ནས་བང་ཆེན་པ་བཏང་སྟེ་སྟོན་པ་ལ་གསོལ་བ། བཅོམ་ལྡན་འདས་ཉིད་སྔོན་དུས་བདག་ལམ་མཆོག་ཐོབ་ན་མི་རིང་བར་ཁབ་ཏུ་བྱོན་པར་ཞལ་གྱིས་བཞེས་པ་ལགས་ལ། ད་ལྟ་དུས་ལ་མ་བབས་སམ་ཞེས་གསོལ་བས་ཞག་བདུན་ན་བྱོན་པ་གནང་ངོ་། དེ་ནས་རྒྱལ་པོའི་བཀས་བསྒྲགས་ཏེ། གྲོང་ཁྱེར་གྱི་ཕྱི་རོལ་ས་ལེ་བར་བཞི་ཅུ་ཚུན་ཆད་ཀྱི་ལམ་སྲང་ཐམས་ཅད་ལ་སྤོས་ཆུས་ཆག་ཆག་བཏབ། བྱི་དོར་གཙང་མར་བྱས་ནས་བསུ་བའི་སྟ་གོན་བྱས་སོ། དེ་ནས་ཆེད་དུ་བབས་པའི་ཉིན་ནམ་མཁའི་དབྱིངས་ནས་སྟོན་པ་འཁོར་དང་བཅས་པ་ལག་ན་རྡོ་རྗེ་བརྒྱད་ཀྱིས་ཕྱོགས་མཚམས་བརྒྱད་བསྲུངས། རྒྱལ་པོ་ཆེན་པོ་བཞིའི་མདུན་དུ་བདར། བརྒྱ་བྱིན་འདོད་ཁམས་ལྷ་ཡིས་སྣ་དྲངས། གཡོན་ཕྱོགས་ནས་ཀྱང་། གཡས་རོལ་ན་ཚངས་པས་སྣ་དྲངས་ཏེ་གཟུགས་ཁམས་ཀྱི་ལྷ་ཚོགས་ཀྱིས་ཀྱང་། དགེ་སློང་གི་དགེ་འདུན་རྣམས་རྒྱབ་ནས་དྲངས་བཞིན་པར་གཤེགས་པ་ན། རྒྱལ་པོ་ཟས་གཙང་འཁོར་བཅས་པུས་མོ་བཙུགས། ཐལ་མོ་སྦྱར། སྤོས་སྣ་ཚོགས་ཀྱི་དུད་པ་དང་། རོལ་མོ་སྣ་ཚོགས་དུས་16་དཀྲོལ་ཞིང་བསུས་སོ། ནྱ་གྲོ་དྷའི་ཚལ་གྱི་གཙུག་ལག་ཁང་གི་ལོགས་སུ་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི། སུ་སྐྱེ་དགུ་བདག་མོས་ཕུལ་བའི་གསེར་སྐུད་ཀྱིས་བཏགས་པའི་མཆོད་སྐས་ཞེས་པའི་གནས་སོ། འདིར་བཅོམ་ལྡན་འདས་ཀྱིས་རྒྱལ་པོ་བརྒྱད་དང་ཤཱཀྱ་500་བཏུལ་ལོ། ཚངས་པའི་ལྷ་ཁང་ཞིག་དང་མདའ་ཡི་ཆུ་མིག་གིས་བསྐོར། གྲོང་ཁྱེར་གྱི་ཤར་ལྷོའི་ནང་རོལ་ན་མཆོད་རྟེན་ཞིག་ཡོད་པ་ནི། སྟོན་པ་བཟོ་ཡི་གནས་ལ་མཁས་པར་བསླབ་པའི་གནས་སོ། སྒོ་ཡི་ཕྱི་རོལ་ལྷ་ཁང་ཞིག་ན། རྡོ་ལས་གྲུབ་པའི་ལྷ་ཆེན་པོའི་སྐུ་བརྙན་དེ་བསྡད་པ་ལས་ཅུང་ཟད་ལངས་པའི་སྟབས་ཅན་ནོ། དེའི་ལོ་རྒྱུས་ནི། སྔོན་ཤཱཀྱའི་རིགས་ཚང་མས་བུ་བཙས་ནས་རིང་པོ་མ་ལོན་པར་ལྷ་ཁང་དེར་བཞུགས་ནས། ལྷ་དེའི་སྐྱབས་འོག་ཏུ་འཇུག་པའི་སྲོལ་ཡོད་པས། སྟོན་པ་འཁྲུངས་ནས་རིང་པོ་མ་ལོན་པར་སོ་རྙེད་ཞིང་། མ་མའི་པང་དུ་བླངས་ནས་ཁྱེར་ཏེ་ལྷ་ཁང་གི་ནང་དུ་ཞུགས་པ་ན། རྡོ་སྐུ་དེ་བསུ་བའི་ཚུལ་དུ་ཀེར་གྱིས་ལངས་སོ་ཟེར། ལྷོ་སྒོའི་ཕྱི་རོལ་ལམ་གྱི་གཡོན་རོལ་ན་མཆོད་རྟེན་ཞིག་ཡོད་པ་ནི། གཞོན་ནུ་དོན་གྲུབ་ཤཱཀྱ་རྣམས་དང་འཕོངས་སྐྱེས་པའི་དུས་སུ་ལྕགས་ཀྱི་རྔ་གཏོར་བར་མཛད་པའི་གནས་སོ། དེ་ནས་ཤར་ལྷོའི་མཚམས་སུ་རྒྱང་གྲགས་30་ན་མཆོད་རྟེན་ཆུང་ངུ་ཞིག་གི་ཉེ་བར་ཆུ་མིག་ཅིག་ཡོད་པ་དེ་ནི་གཞོན་ནུའི་མདའ་ལྕགས་རྔ་གཏོར་ནས་ས་ལ་ནུབ་པར་ཤུལ་ན་ཆུ་བྱུང་བ་དེ་མིང་ལ་མདའ་ཡི་ཆུ་མིག་ཟེར། བྲོ་འཚལ་བ་ཕལ་ཆེ་བས་བཀྲུ་བའམ་འཐུང་བས་གྲོལ་བ་ཡོད་དོ། ཐག་རིང་གི་མགྲོན་པོ་དག་དེ་ཡི་འདམ་ཁྱེར་ནས་ཡུལ་དུ་ཕྱིན་ཏེ་ལུས་ལ་བྱུགས་ན་ལུས་མི་བདེ་བ་སེལ། དཔྲལ་བའམ་སྤྱི་བོར་བྱུགས་ཀྱང་བདེ་བར་གྱུར་ཏོ། ལུམ་བི་ནིའི་ཚལ་དང་སྟོན་པ་སྐུ་འཁྲུངས་པའི་གནས། ཆུ་མིག་དེ་ནས་བྱང་ཤར་མཚམས་སུ། རྒྱང་གྲགས་བཅུ་ཕྲག་བརྒྱད་དགུ་ཙམ་སོང་བ་ན། ལུམ་བི་ནིའི་ཚལ་དེར་ཤཱཀྱ་རྣམས་ཀྱི་ཁྲུས་རྫིང་ཡོད་པ། ཆུ་བསིལ་བ་དཀར་ཞིང་དྭངས་པ། མཐའ་སྐོར་འབྲས་བུ་ཅན་གྱི་ཤིང་དང་མེ་ཏོག་སྣ་ཚོགས་ཀྱིས་གང་བའོ། དེ་ནས་བྱང་ཕྱོགས་སུ་གོམ་པ་30་མ་ལོན་ཙམ་གྱི་སར་ཤིང་ཨ་ཤོ་དག་ཡོད་པ་ནི་ད་ལྟ་སྐམ་འདུག། འདི་སྟོན་པ་སྐུ་འཁྲུངས་པའི་གནས་སོ། འཁྲུངས་པའི་དུས་ནི་རྒྱལ་ཟླ་བའི་མར་ཕྱོགས་ཀྱི་15་སྟེ། རྒྱ་ནག་གི་ཟླ་བ་གསུམ་པའི་ཡར་ངོའི་ཚེས་8་ཡིན། འཕགས་པ་གནས་བརྟན་པས་ཟླ་བ་མར་ངོའི་ཉ་ཡིས་རྒྱ་ནག་གི་ཟླ་བ་གསུམ་པའི་15་ར་ངོས་འཛིན་ནོ། སྟོན་པ་སྐུ་འཁྲུངས་པའི་གནས་ཀྱི་ཤར་ངོས་སུ་ཅུང་ཟད་བཤོལ་བར་མཆོད་རྟེན་ཞིག་ཡོད་པ་ཨ་ཤོ་ཀས་བཞེངས་པ་ཡོད་དོ། དེ་ཀླུ་རྒྱལ་དགའ་བོ་ཉེ་དགའ་གཉིས་ཀྱིས་ཁྲུས་གསོལ་བའི་གནས་སོ། དེའི་སྐབས་སུ་ཡུམ་སྒྱུ་མ་ལྷ་མཛེས་ཀྱི་མདུན་དུ་ཆུ་མིག་གཉིས་བརྡོལ་བ། གཅིག་ནི་བསིལ་བ། ཅིག་ཤོས་དྲོན་མོ་གཉིས་ཀྱིས་ཆུ་འདྲེས་པ་ལ་ཁྲུས་བྱས་སོ། དེའི་མདུན་ངོས་སུ་མཆོད་རྟེན་ཡོད་པ་ནི་བརྒྱ་བྱིན་གྱི་སྟོན་པ་འཁྲུངས་འཕྲལ་ཀ་ཤིའི་རི་ལ་གཟས་ཏེ་འཛིན་པའི་གནས་སོ། དེ་དང་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི་བརྒྱ་བྱིན་རིགས་བཞིས་སྲས་པང་དུ་བླངས་པའི་གནས་སོ། སྟོན་པ་ཡུམ་གྱི་མཚན་ནས་འཁྲུངས་པ་ན། ལྷ་རྣམས་ཀྱིས་ཤིས་པ་བརྗོད་ཅིང་མེ་ཏོག་གི་ཆར་བབ་བོ། ལྷ་རྣམས་ཀྱིས་ཡུམ་ལ་གསོལ་བ། ཨེ་མ་ཧོ། ངའི་ལྷ་རྣམས་དགའ་བས་ཚིམ་ན་མི་རྣམས་སྨོས་ཅི་དགོས་ཟེར་ཏོ། བརྒྱ་བྱིན་བཞིས་བཞེངས་པའི་མཆོད་རྟེན་གྱི་ལོགས་སུ་མི་རིང་བར་རྡོ་ཡི་ཀ་བ་ཆེན་པོའི་སྟེང་ན་རྟ་ཡི་གཟུགས་བརྐོས་ཡོད་པ་ནི་ཨ་ཤོ་ཀས་བཞེངས་པ་འདུག་ཀྱང་ཕྱིས་ནག་པོ་ཕྱོགས་ཀྱི་ཀླུ་ཞིག་གིས་ལྕེ་བྲེགས་ཏེ་ས་ལ་འགྱེལ་བ། དེའི་ཤར་ལྷོའི་ངོས་སུ་ཆུ་མིག་ཞིག་ཡོད་པ། མར་གྱི་ཆུ་མིག་ཏུ་གྲགས་པ་ནི། སྟོན་པ་འཁྲུངས་པའི་སྐབས་ལྷ་རྣམས་ཀྱིས་སྔོན་ལ་ཆུའི་ཁྲུས་གསོལ། རྗེས་སུ་རླུང་བསྲུང་བའི་ཕྱིར་སྣུམ་གྱི་ཁྲུས་གསོལ་བར་བྱས་པ་ཡིན་ཀྱང་ཕྱིས་ཆུར་གྱུར་པ་སྟེ་དེང་སང་ཡང་སྣུམ་གྱི་མདངས་ཡོད་པར་སྣང་ངོ་། རམ་བྷའི་ཡུལ། དེ་ནས་ཤར་ཕྱོགས་སུ་འགྲོ་མགོན་རྒྱང་གྲགས་200་ལྷག་བརྒལ་ཏེ་ཕྱིན་པ་ན་རམ་བྷའི་ཡུལ། མི་ཁྱིམ་ཤིན་ཏུ་ཉུང་བ། གྲོང་སྟོང་གོག་པོ་ཀྱང་། མཆོད་རྟེན་འོད་འཕྲོ་ཞིང་སྒྲོན་མེ་སྦྱིན་པ་ཞིག། དེའི་ཤར་ལྷོའི་མཚམས་ན་སོ་ཕག་གི་མཆོད་རྟེན་དཔངས་སུ་ཁྲུ་100་ལྷག་ཡོད་པ་དེ། སྟོན་པ་མྱ་ངན་ལས་འདས་རྗེས་ཡུལ་དེའི་རྒྱལ་པོའི་གདུང་སྐལ་ཐོབ་ནས་རང་ཡུལ་དུ་འབྱོར་ནས་མཆོད་རྟེན་བཞེངས་པ་དེ། སྐབས་སྐབས་སུ་འོད་འཕྲོ་ཞིང་སྒྲོན་མེ་སྦྱིན་པ་ཞིག་གོ། དེ་ཡི་ལོགས་ན་མཚོ་ཞིག་ཡོད་པར་ཀླུ་དཀར་ཕྱོགས་པ་ཞིག་གནས་སོ། སྐབས་སྐབས་སུ་སྦྲུལ་དུ་སྤྲུལ་ནས་མཚོ་ལས་ཐོན་ཏེ་མཆོད་རྟེན་ལ་སྐོར་བ་གཡས་སུ་སྐོར་བར་བྱེད་པ་ཞིག་དང་། ཡང་གླང་རྒོད་མང་པོས་མེ་ཏོག་སྣ་ཚོགས་པ་སྣེ་བཟུང་སྟེ་ཚོགས་ནས་མཆོད་རྟེན་གྱི་ཕྱོགས་མཚམས་རྣམས་སུ་བཀྲམ་སྟེ་མཆོད་པ་བྱེད་དོ། གཙུག་ལག་ཁང་ཞིག་མཆོད་རྟེན་དེའི་ལོགས་སུ་མི་རིང་བར་གཙུག་ལག་ཁང་ཞིག་ཡོད་པར་དགེ་འདུན་ཉུང་ངུ་ལས་མེད་ཀྱང་སྤྱོད་ལམ་ཤིན་ཏུ་གཙང་ཞིང་ཁྲིམས་དམ་པ་ཡུལ་གཞན་གྱི་དགེ་འདུན་ལས་ཁྱད་དུ་འཕགས་པ་ཆེ་བ་ཞིག་གོ། ཡུན་རིང་པོའི་གནས་སྐོར་བར་ཕྱིན་པ་ན་ངེས་པར་ཞག་གསུམ་ངལ་གསོ་དང་རིམ་གྲོ་རྣམ་བཞིའི་བཀུར་སྟི་ཞུ་བཞིན་པའོ། སྟོན་པ་དང་པོར་ཁྱིམ་ནས་ཁྱིམ་མེད་པར་བྱུང་བའི་ས་གནས། དེའི་ཤར་ཕྱོགས་སུ་ནགས་མཐུག་པོ་ཞིག་བརྒྱུད་དེ་རྒྱང་གྲགས་100་ཙམ་སོང་བ་ན་མཆོད་རྟེན་ཆེན་པོ་ཞིག་ཡོད་པ་ནི་རྒྱལ་པོ་ཨ་ཤོ་ཀས་བཞེངས་པ་སྟེ། སྟོན་པས་དང་པོར་ཁྱིམ་ནས་ཁྱིམ་མེད་པར་བྱུང་བ་ན་མཚན་ཕྱེད་ན་རྟ་དད་ལྡན་བཅིབས་ནས་གྲོང་ཁྱེར་ལས་ཐལ་ཏེ་ཆིབས་ལས་ཕབ་པའི་གནས་སོ། དེར་རྒྱལ་པོས་དབུ་རྒྱན་བསལ། གཙུག་གི་ནོར་བུ་བླངས་ནས་འདུན་པ་ལ་གཏད་དེ་གསུངས་པ། ཁྱོད་ལོག་པ། ཡབ་རྒྱལ་པོར་ཞུས་ཤིག་བདག་ནི་ཁྱིམ་ནས་ཁྱིམ་མེད་པར་བྱུང་ངོ་། སྐྱེ་བའི་མཐའ་ཟད། འཁོར་བའི་བཙོན་ར་ནས་ཐོན་ནོ་ཞེས་གསོལ་ཅིག་པར་བསྒོ་སྟེ། འདུན་པ་སླར་བཏང་ངོ་། དེའི་ཤར་དུ་འཛམ་བུ་གླིང་ལོ་འདབ་འབྲུ་ཞིང་སྐམ་པའི་ཤིང་རོ་ད་དུང་ཡོད་དོ། དེའི་ལོགས་ཤིག་ན་མཆོད་རྟེན་ཆུང་ངུ་ཞིག་ཡོད་པ་ནི། གཞོན་ནུའི་རིན་པོ་ཆེའི་རྒྱན་ལྷག་མ་རྣམས་ཀྱིས་རྔོན་པས་བླངས་ནས་ཤ་བའི་པགས་པའི་གོས་དང་བརྗེས་པའི་གནས་སོ། དེའི་ལོ་རྒྱུས་ནི། གཞོན་ནུའི་གཙུག་གི་ནོར་བུ་ཡབ་ལ་སྤྲིངས་ཀྱང་ད་དུང་གོས་རྒྱན་ལྷག་མ་རྣམས་ཧ་ཅང་འཕྱོར་པོར་འདུག་པས་རབ་ཏུ་བྱུང་བ་མི་འོས་སྙམ་དུ་དགོངས་ས་ན། གནས་གཙང་མའི་རིགས་ཀྱི་ལྷའི་རྔོན་པ་ཞིག་ཏུ་སྤྲུལ་ནས་སྐུ་ཡི་དྲུང་དུ་ཕྱིན་པ་ན། གཞོན་ནུའི་རྒྱན་རྣམས་ཕྱག་ཏུ་ཐོགས་ནས་འུ་ཅག་གཉིས་བརྗེ་བར་འདོད་དམ་ཞེས་པས། རྔོན་པས་དགའ་བའི་མདངས་ཕྱུང་སྟེ་འདོད་ཅེས་ཞུས་པས། གཞོན་ནུས་གནང་སྟེ་བརྗེས་པས། ལྷས་བླངས་ནས་ལྷ་གནས་སུ་སོང་ངོ་། དེ་དང་མི་རིང་བར་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཡོད་པ་ནི་སྟོན་པའི་དབུ་སྐྲ་བསིལ་བའི་གནས་ཏེ་མཆོད་རྟེན་བཞེངས་སོ། མཆོད་རྟེན་རྣམ་དག་གི་ཤུལ་རྙིང་ཡིན་མིན་བརྟག་གོ། སྟོན་པ་རབ་ཏུ་བྱུང་བའི་དུས་ནི་མདོ་སྡེ་འགའ་ཞིག་ཏུ་དགུང་ལོ་19འི་ཐོག་ཡིན་ཟེར། ལ་ལས་29འི་ཐོག་ཡིན་ཟེར་རོ། 19ར་བཞེད་པ་དག་གིས་རྒྱལ་ཟླ་བའི་ཡར་ངོ་ཉ་ལ་ངོས་འཛིན་པ་ལྟར་ན། རྒྱ་ནག་གི་ཟླ་བ་གསུམ་པའི་ཡར་ངོའི་ཚེས་ཀྱི་ཡིན་པ་དེ། 29ར་བཞེད་པ་དག་རྒྱལ་ཟླ་བའི་ཡར་ངོ་15ལ་ངོས་འཛིན་ཏེ་རྒྱ་ནག་གི་ཟླ་བ་གསུམ་པའི་ཉའོ། སྤུར་སྦྱངས་ཐལ་བརྩིགས་པའི་མཆོད་རྟེན་ཞིག་དེ་ནས་ཤར་ལྷོའི་མཚམས་སུ་འགྲོ་ཀུན་ལེ་བར་བཅུ་ཕྲག་བརྒྱད་དགུའི་སར་ནགས་ཁྲོད་དེ་ནང་ན་མཆོད་རྟེན་སྲིད་དུ་ཁྲུ་30ལྷག་ཡོད་དོ། སྟོན་པ་མྱ་ངན་ལས་འདས་ནས་སྤུར་སྦྱངས་པའི་ཐལ་བ་བྲམ་ཟེ་ཞིག་གིས་བསྡུས་ནས་མཆོད་རྟེན་བརྩིགས་པ་ཡིན་ནོ། དེ་ལ་སེམས་རྩེ་གཅིག་གིས་གསོལ་བ་བཏབ་པ་དང་མཆོད་པ་ཕུལ་ན་བྲོ་འཚལ་བ་སོགས་འཇིགས་པའི་ངན་པ་མཐའ་དག་མཐོང་ཆོས་མྱོང་འགྱུར་གྱི་ཕན་ཐོགས་པ་སྣང་ངོ་། དེ་དང་མི་རིང་བར་གཙུག་ལག་ཁང་ཞིག་ཡོད་པའི་ནང་དུ་བདེ་གསང་བཞི་ཀའི་རྫས་ཤུལ་ཡོད་དོ། གཙུག་ལག་ཁང་དེ་དང་ཉེ་བར་མཆོད་རྟེན་ཆེ་ཆུང་བརྒྱ་ཕྲག་དུ་མ་ཡོད་པའི་དཀྱིལ་ན་མཆོད་རྟེན་ཆེན་པོ་ཞིག་ཡོད་པ་ནི་རྒྱལ་པོ་ཨ་ཤོ་ཀས་བཞེངས་པའོ། ཀུ་ཤའི་ཡུལ། དེའི་བྱང་ཤར་མཚམས་ན་ནགས་ཚལ་ཆེན་པོ་ཤིན་ཏུ་སྟུག་པར་ལམ་བགྲོད་དཀའ་བ། གླང་རྒོད་འབྲོང་སྟག་གཟིག་གིས་མཚོན་གཅན་གཟན་དང་ཇ་རྐུན་སོགས་མིས་གནོད་པ་བྱེད་པའི་རྒྱུ་འགྲུལ་ཆེ་ལ་མཁས་པས་ནགས་འདེབས་པ་ན་ཀུ་ཤའི་ཡུལ་རྩྭ་མཆོག་གྲོང་ཡིན་ནོ། དགྲ་བཅོམ་པ་ཙུནྡའི་ཁང་རྙིང་གི་ཤུལ། འདི་ནི་གྲོང་ཁྱེར་རྙིང་པ་གོག་པོ་ཞིག་སྟེ་མཐའ་འཁོར་དུ་རྒྱང་གྲགས་10ཙམ་གྱི་ནང་བྱང་ཤར་མཚམས་ན་རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཞིག་དང་དགྲ་བཅོམ་པ་ཙུནྡའི་ཁང་རྙིང་གི་ཤུལ་ཡོད་དོ། དེར་ཁྲོན་པ་ཞིག་ཡོད་པ། སྟོན་པ་ལ་ཞལ་ཟས་གསོལ་ཟིན་ནས་བྲུས་པ་ལ་བྱུང་ཟེར་ཏེ་ལོ་ཟླ་མང་པོ་ཐལ་ཡང་ཆུ་ནི་དྭངས་ཤིང་བསིལ་ལ་མངར་རོ། སཱ་ལའི་ཚལ། གྲོང་ཁྱེར་གྱི་ནུབ་བྱང་ན་ལེ་བར་བཞི་གསུམ་ཙམ་ན་ཆུ་ཀླུང་གསེར་ལྡན་བརྒལ་བ་ན་ཤིང་སཱ་ལའི་ཚལ་ནི་སྟོན་པ་མྱ་ངན་ལས་འདས་པའི་གནས་སོ། ཤིང་བཞི་པོ་ལྷག་པར་མཐོ་ལ་ཡལ་ག་ཟད་ཅིང་དུད་པའི་རྣམ་པ་ཅན་ཤུན་པ་ཁ་དོག་སྔོ་སྐྱ་ལོ་མ་ལ་སྣུམ་ཆགས་པ་ལྟ་བུ། དེར་གཙུག་ལག་ཁང་ཡོད་པའི་ལྡིང་ཁང་ཆེན་པོ་ཞིག་ཡོད་པར་སྟོན་པ་མྱ་ངན་ལས་འདས་པའི་སྐུ་བརྙན་གཟིམ་ཐབ་མ། དབུ་བྱང་ཕྱོགས་སུ་སྔས་གཏད་དེ་ཀླུ་ཡི་མལ་ཁྲི་ལ་བབས་པ། དེའི་ལོགས་ཤིག་ན་རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཞིག་ཡོད། རྨང་རྟིང་རྙིང་ཞིང་རལ་བ། ཁྲུ་200ལྷག་ཡོད་པ། རྡོ་ཡི་ཀ་བར་སྟོན་པ་མྱ་ངན་ལས་འདས་པའི་ལོ་ཟླ་ཞག་གསུམ་བཀོད་འདུག་ཀྱང་རྙིང་པའི་ཞིག་རལ་གྱིས་མི་གསལ་བར་གྱུར་ཏོ། ཞིབ་པར་གཞིགས་པས་སྟོན་པས་མི་ཡུལ་དུ་ལོ་གྲངས་80འཚོ་ཞིང་གཞེས་ནས་མྱ་ངན་ལས་འདས་པའི་ཉིན། རྒྱལ་ཟླ་བའི་མར་ངོའི་ཉ་ལ་མྱ་ངན་ལས་འདས་ཟེར་བ་ལྟར་ན། རྒྱ་ནག་གི་ཟླ་བ་གསུམ་པའི་ཉ་ལ་ངོས་འཛིན་དགོས་སོ། ཐམས་ཅད་ཡོད་སྨྲའི་ལུགས་ལྟར་ན། སྨིན་དྲུག་ཟླ་བའི་མར་ངོའི་ཉ་ལ། སྟོན་པ་མྱ་ངན་ལས་འདས་པའི་ཚུལ་བསྟན་ཟེར་རོ། དེ་ལྟར་ན་རྒྱ་ནག་ཏུ་ཟླ་བ་དགུ་པའི་ཡར་ངོའི་ཚེས་8ལ་བྱེད་དགོས་པར་སྣང་ངོ་། སྟོན་པ་མྱ་ངན་ལས་འདས་པ་ནས་བཟུང་ད་ལྟའི་བར་ལོ་ཟླ་བའི་གྲངས་ཀྱང་སྡེ་པ་ཐམས་ཅད་ཀྱི་ལུགས་མི་མཐུན་ཏེ། འགའ་ཞིག་གིས་ལོ་2200ལྷག་ཟེར། ལ་ལས་3000ལྷག་ཟེར་བ་དང་། ལ་ལས་900མ་ལོངས་ཟེར་ལ། ལུགས་སོ་སོ་རང་གི་ལུགས་ལ་ཚད་མར་བཟུང་ངོ་། གཙུག་ལག་ཁང་དང་ཉེ་བར་མཆོད་རྟེན་ཞིག་ཡོད་པ་ནི་སྟོན་པ་བྱང་ཆུབ་ཀྱི་སྤྱད་པ་སྤྱོད་པ་ན། བྱ་གོང་མ་སྲས་ཀྱིས་ཆུ་གཅིག་མེ་ཡི་འཇིགས་པ་ལས་བསྐྱབས་པའི་གནས་སོ། དེ་དང་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི་སྟོན་པས་བྱང་ཆུབ་ཀྱི་སྤྱད་པ་སྤྱོད་པའི་ཚེ། བསུ་བར་གྱུར་པ་ན། ཤ་བའི་ཁྱུ་མེ་ཡི་འཇིགས་པ་ལས་བསྐྱབ་ཕྱིར་སྲོག་དོར་བའི་གནས་སོ། བཅོམ་ལྡན་འདས་མྱ་ངན་ལས་འདས་རྗེས་ཀྱི་ལོ་རྒྱུས། མཆོད་རྟེན་དེའི་ནུབ་རོལ་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི། ཀུན་ཏུ་རྒྱུ་རབ་བཟང་བཏུལ་ཏེ་དགྲ་བཅོམ་ཐོབ་ནས་སྟོན་པ་མྱ་ངན་ལས་འདས་པ་མཐོང་མི་ཕོད་ཟེར་ནས་མྱ་ངན་ལས་འདས་པའི་གནས་སོ། དེ་དང་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི་སྟོན་པ་མྱ་ངན་ལས་འདས་པ་ན་གནོད་སྦྱིན་ལག་ན་རྡོ་རྗེས་སྨྲེ་སྔགས་འདོན་ཞིང་ལུས་ས་ལ་བྲེ་དོ་མཛད་པའི་གནས་སོ། དེའི་ལོགས་ཤིག་ན་མཆོད་རྟེན་ཞིག་ཡོད་པ་ནི་བཅོམ་ལྡན་འདས་ཀྱིས་བུར་ཞག་བདུན་དུ་མཆོད་པ་བྱེད་བཞིན་པར་རེ་ཞིག་བཞུགས་མ་གསོལ་བའི་གནས་སོ། དེ་དང་མི་རིང་བར་ཡུམ་སྒྱུ་མ་ལྷ་མཛེས་ལྷ་ལས་བབས་ཏེ་བཅོམ་ལྡན་འདས་བོས་ཤིང་སྨྲེ་སྔགས་གསོལ་བའི་གནས་སོ། སྟོན་པས་སྤུར་ལ་ཞུགས་ཕུལ་བའི་གནས། གྲོང་ཁྱེར་གྱི་བྱང་ངོས་སུ་ཀླུང་བརྒལ་ནས་གོམ་པ་300ལྷག་ཕྱིན་པ་ན་མཆོད་རྟེན་ཞིག་ཡོད་པ་ནི་སྟོན་པས་སྤུར་ལ་ཞུགས་ཕུལ་བའི་གནས་སོ། དེར་ཡོད་པའི་ས་གཞི་ཐམས་ཅད་རྡུལ་ནག་སེར་འདྲེས་མར་འདུག་པས། གང་ཟག་དད་པ་ཅན་གྱིས་བཙལ་ན་རིང་བསྲེལ་གཡུང་དྲུང་འདྲ་བ་ཡང་རྙེད་པར་འདུག་གོ། ཞུགས་འབུལ་བའི་རྗེས་སུ་དབུ་ལོ་དང་ཚེམས་དང་སེན་མོ་རྣམས་མེས་མ་བཞུས་པར་མ་ཟད་སྔར་གྱི་ཁོ་ན་ལྟར་བཞུགས་པ་སྒྲོམ་དུ་བཅུག་སྟེ་སྤྱོད་ཡུལ་བྱས་ཤིང་། སྤུར་སྦྱངས་པའི་མཆོད་རྟེན་གྱི་ལོགས་ཤིག་ན་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི་སྟོན་པའི་སྐུ་གདུང་གི་ཟ་མ་ཏོག་ན་ཞབས་གཉིས་བཏོན་ནས་འོད་སྲུང་ལ་བསྟན་པའི་གནས་སོ། རྒྱལ་པོ་བརྒྱད་ཀྱི་རིང་བསྲེལ་བཀོད་པའི་སྐོར། དེ་དང་མི་རིང་བར་རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཞིག་ཡོད་པ་ནི། རྒྱལ་པོ་བརྒྱད་ཀྱི་རིང་བསྲེལ་བགོ་བཤའ་བྱས་པའི་གནས་སོ། དེ་ཡང་ཆ་གསུམ་དུ་བགོས་ཏེ་ཆ་གཅིག་ལྷ། ཆ་གཅིག་ཀླུ། ཆ་གཅིག་མི་རྣམས་ཀྱིས་ཐོབ་བོ། མི་ཡིས་ཐོབ་པའི་ཆ་གཅིག་པོ་ཡང་ཆ་བརྒྱད་དུ་བགོས་པས་རྒྱལ་པོ་བརྒྱད་ཀྱིས་ཆ་རེ་རེ་གདན་དྲངས་སོ། གྲོང་རྡལ་ཆེན་པོ་ཞིག་རིང་བསྲེལ་བཀོད་པའི་མཆོད་རྟེན་ནས་ལྷོ་ནུབ་མཚམས་སུ་རྒྱང་གྲགས་200ལྷག་ཙམ་ཕྱིན་པ་ན་གྲོང་རྡལ་ཆེན་པོ་ཞིག་ཡོད་པར། བྲམ་ཟེའི་རིགས་ཤིང་སཱ་ལ་ཆེན་པོ་ལྟ་བུ་ལོངས་སྤྱོད་ཆེ་བ། རིག་པའི་གནས་ལྔ་ལ་མཁས་པ། ལྟ་བ་རྣམ་པར་དག་པ་དང་ལྡན་པ། དཀོན་མཆོག་གསུམ་ལ་དད་པ་ཐོབ་པ་ཞིག་ཡོད་པ། དེ་རང་གི་ཁང་པ་དང་ཐག་མི་རིང་བའི་སར་གཙུག་ལག་ཁང་ཆེན་པོ་རྒྱན་གོས་ཕུན་སུམ་ཚོགས་པས་མཛེས་པ་ཞིག་བཞེངས་ཏེ། བཙུན་པ་གནས་སྐོར་བ་དག་དེར་ཕྱིན་པ་ན་གནས་བཏབ་ནས་ཉིན་ཞག་གཅིག་ནས་བདུན་གྱི་བར་ཅི་རིགས་པར་སྤྱོད་ལམ་བཞིའི་མཆོད་པ་བྱེད་དོ། ཕྱིས་རྒྱལ་པོ་ཤཱཀྱའི་བསྟན་པ་ནུབ་པ་འཕྲོ་ཤོར་བའི་སྐབས་ཤིག་དགེ་སློང་ཞིག་འབྲོང་རྒྱུག་ཅིང་བྱོན་པ་ན་བྲམ་ཟེ་མཐོང་ནས་དགའ་སྟེ་མྱུར་བར་བསུས་ནས་གདན་དྲངས། རྔ་མ་ཞིང་མཆོད་དེ་འོ་ཐུག་གི་བཤོས་དྲངས་པས། དགེ་སྦྱོང་གིས་ཁམ་གཅིག་གསོལ་ནས་ཤུགས་རིང་བཏོན་པས། བྲམ་ཟེ་ཞལ་ཟས་ངན་ངོན་དུ་འགྱུར་དྲགས། སྐུ་ལ་མི་བདེ་བ་བྱུང་ངམ་རྒྱུ་མཚན་ཅི། ཐུགས་མ་བདེ་ཞེས་ཞུས་པས། དགེ་སྦྱོང་གིས་ཟས་མཐོང་ནས་སྟོན་པ་དྲན་ནོ་ཞེས་ཟེར་རོ། བྲམ་ཟེས་འོ་ན་ཚེ་དང་ལྡན་པའི་སྟོན་པ་མཇལ་ལགས་སམ་ཞེས་དྲིས་པས། དགེ་སྦྱོང་གིས། ཁྱོད་ཀྱིས་མ་ཐོས་སམ། ཟས་སྒྲ་གཅན་འཛིན་ཟེར་བ་དེ་བདག་ཡིན་ནོ་གསུངས་ནས་མི་སྣང་བར་གྱུར་ཏོ། དུས་དེ་ནས་བཟུང་བྲམ་ཟེ་དེས་དགེ་འདུན་དཀོན་མཆོག་མཆོད་པའི་རྒྱུན་སྔར་བཞིན་ཚུགས་པར་བྱས་སོ། ས་བཅད་དྲུག་པ་རྫོགས་སོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།